ད་འདི་ཁ་ཐུག་ལ་བྱས་ཙང་མཆིམས་མཛོད་ནང་ལ་ན་ག་རེ་ལབ་སོང་། དེ་ན་གསང་གཞུང་ནི་འདོད་པ་ད་མ་གདུང་བརྒྱབ་ཡོད་དེ། གསང་གཞུང་ནི་འདོད་པ་ཁོ་ན་ནི་རྗེས་སུ་འབྲང་བའི་གཟུགས་ཀྱང་མེད་དོ་ལབ་ཚར་སོང་། ད་གསང་གཞུང་དེ་ལ་ཡང་ཁམས་གོང་མ་ལ་མེད་རྒྱུ་མཚན་ག་རེ་རེད། བྱས་ཙང་ང་ཚོ་ཕར་ཕྱིན་སྤྱི་དོན་ནང་དེ་འདྲ་ཞིག་ལབ་ཀྱི་ཡོད། ཀུན་བཏུས་ཀྱི་ལུང་དྲངས་ནས། བྱས་ཙང་ཀུན་བཏུས་ལུང་ནི་ཁྱད་པར་ན། ཁྱད་པར་ནི་ཁམས་གོང་མ་ནི། ཕར་ཕྱིན་སྤྱི་དོན་ཤོག་གྲངས་235་ནས་ཡོད། ཁྱད་པར་ནི་ཁམས་གོང་མ་ནི་སེམས་པ་མཚུངས་པའི་ཚེ་ཚིག་ལྷུག་མེད་པའི་ཏིང་ངེ་འཛིན་དུ་འགྲོ་བའི་གོང་མའི་ས་ལ་གསང་གཞུང་དང་གཟུགས་མེད་ལ་ཐོས་གཞུང་མེད་པར་མངོན་པ་ནས་བཤད་པས་དེ་ཡི་ལྟར་ན་ལ་ཡོད། བྱས་ཙང་མངོན་པ་གོང་འོག་ལྟར་ན་ཟེར་བ་ད། མངོན་པ་གོང་འོག་ལྟར་ན། གཟུགས་མེད་ཀྱི་སྟེང་ལ་བསྒོམས་ན་ཡེ་ཤེས་དང་པོ་ལ་ཐོས་བསམ་གཉིས་ཀ་དང་། གཟུགས་ཀྱི་སྟེང་ལ་བསྒོམས་ན་གསང་གཞུང་མེད། བསམ་གཏན་བཞི་པའི་ཉེར་བསྡོགས་ནས་སྲིད་རྩེའི་ཉེར་བསྡོགས་ཀྱི་བར་ལ་ཡང་ཚོར་བ་དགའ་སྡུག་མེད་པའི་དགའ་བ་དང་ཡིད་ཀྱི་དོན་སྤོང་བ་ཡིད་དུ་མཐོང་བ་དག་ལ་ཤར་ཏེ་ཤེས་དགོས་པ་ཡོད་དོ་ལབ་ཡོད། རེད་བ། ད་རྟགས་གསལ་བཏང་པ་ཡིན་ན་འོ་ན་ཁམས་གོང་མ་ལ་ཡང་ག་རེ་ཟེར་དགོས་རེད། བྱས་ཙང་མངོན་པ་གོང་འོག་བལྟས་པ་ཡིན་ན། གཟུགས་མེད་ཀྱི་སྟེང་ལ་བསྒོམས་ན་ཡེ་ཤེས་དང་པོ་ལ་ཐོས་བསམ་གཉིས་ཀ་དང་དང་པོ་ག་རེ། ག་རེ་ཟེར། ཁམས་གོང་མ་ནི་སེམས་པ་མཚུངས་པའི་ཚེ་སེམས་ལྷུག་མེད་པའི་ཏིང་ངེ་འཛིན་དུ་འགྲོ་བ་ཡིན་ཙང་གོང་མའི་ས་ལ་གསང་གཞུང་དང་གཟུགས་མེད་ལ་ཐོས་གཞུང་མེད་ལབ་པ་རེད་བ། དེ་ན་གོང་མའི་ས་ལ་གསང་གཞུང་མེད་པར་ཐལ། རྟགས་གསལ་བཏང་དགོས་རེད། གོང་མའི་ས་ལ་གསང་གཞུང་མེད་ཟེར་སོང་ན། ཨ་ནི། རྟགས་གསལ་ག་རེ་བཏང་དགོས་ཟེར་བ་ནི་གོང་མའི་ས་ལ་གསང་གཞུང་མེད་པ་ཡིན་ན། ཡང་གོང་མའི་ས་ལ་ཡང་གསང་གཞུང་མེད་པར་ཐལ། མེད་ན་མཚན་ཉིད་སོ་སོའི་རིག་པ་ཡེ་ཤེས་ངོ་བོར་གྱུར་པའི་གསང་གཞུང་མེད་པར་ཐལ་བཏང་དགོས་ད་དེ་རེད། ཤེས་སོང་། ཡེ་ཤེས་བདུན་ཡོད་བ། ཨོ་གསང་གཟུགས་ཀྱི་གསང་བཏང་དགོས་རེད་དོ། ཡེ་ཤེས་བདུན་གྱི་ནང་མཚན་ཉིད་སོ་སོའི་རིག་པ་ཡེ་ཤེས་ངོ་བོར་གྱུར་པའི་གསང་གཞུང་མེད་པར་ཐལ། དེ་ལན་ག་རེ་བྱས་ཅི་རྒྱབ་ཏུ་ཡ། མཚན་ཉིད་སོ་སོའི་རིག་པ་ཡེ་ཤེས་ངོ་བོར་གྱུར་པའི་གསང་གཞུང་ཡོད་ལབ་ན་མཚན་ཉིད་སོ་སོའི་རིག་པ་ཡེ་ཤེས་ལ་གོང་མའི་སས་བསྡུས་ཡིན་པས་ཁྱབ་རེད་བ། ང་ཚོ་མཚན་ཉིད་སོ་སོའི་རིག་པ་ཡེ་ཤེས་དེ་ལ་ཁ་ཅིག་གིས་ཨ་ནི་འདོད་པའི་སས་བསྡུས་ཡིན་ཟེར་ན་མི་འཐད་དེ། གོང་མའི་སས་བསྡུས་རེད་ཟེར་ནས་འགྲེལ་པ་རྒྱལ་སྲས་འབངས་ཀྱི་ལུང་དྲངས་ནས་ཉན་ས་གི་ལུང་དང་མ་དག་པར་ས་རེད། དེ་ལ་ཡང་རིགས་པ་གཉིས་བཀོད་ཡོད་བ། ལུང་འགྲེལ་པ་རྒྱལ་སྲས་འབངས་ཀྱིས་སྒྲུབ་པ་གཅིག་རིགས་པ་དེ་ལ་ཡང་ག་རེ་བཀོད་ཡོད་རེད། ཨོ་ཉེར་བསྡོགས་ཡིད་ལ་བྱེད་པའི་ལས་དང་པོ་བ་དེ་ཉེར་བསྡོགས་ཀྱི་ཐོག་མ་རེད་ཟེར་གཅིག་བྱས། ཆོས་གྲགས་མཚུངས་ལྡན་སུ་ཡོད་ཞེ་ན་ཡོད་པའི་རིགས་པ་གཉིས་བཀོད་པ་རེད། དེ་བཀོད་ཡོད་རེད། བྱས་ན་མཚན་ཉིད་སོ་སོའི་རིག་པ་ཡེ་ཤེས་ལ་གོང་མའི་སས་བསྡུས་ཡིན་པས་ཁྱབ་པའི་ཕྱིར། བྱས་ན་མཚན་ཉིད་སོ་སོའི་རིག་པ་ཡེ་ཤེས་ངོ་བོར་གྱུར་པའི་གསང་གཞུང་མེད་པར་ཐལ། མེད་ཟེར་ན་ཡོད་པ་དང་མཚན་ཉིད་སོ་སོའི་རིག་པ་ཡེ་ཤེས་ངོ་བོར་གྱུར་གོང་མའི་གསང་གཞུང་མེད་ན་མཚན་ཉིད་སོ་སོའི་རིག་པ་ཡེ་ཤེས་ལ་ཐོས་བསམ་འདྲེན་པ་མ་ཡིན་པར་ཐལ་གཏོང་རོགས་ཏེ། ཐོས་བསམ་འདྲེན་པ་མ་ཡིན་པར་ཐལ། ཐོས་བསམ་འདྲེན་པ་མ་ཡིན་པར་ཐལ་བསམ་པ་ཅི་ནས་མེད་པའི་ཕྱིར། ཐོས་གཞུང་དང་གསང་གཞུང་འདྲེས་མ་རེད་ཟེར་དགོས་རེད་བ། སྐབས་རེ་ཐོས་གཞུང་ཡོད་རེད། སྐབས་རེ་གསང་གཞུང་ཡོད་དགོས། མཚན་ཉིད་སོ་སོའི་རིག་པ་ཡེ་ཤེས་ངོ་བོ་དེ་ལ་སྐབས་རེ་ཐོས་གཞུང་གི་ངོ་བོ་ལ་ཡོད་རེད། སྐབས་རེ་གསང་གཞུང་གི་ངོ་བོ་ལ་ཡོད་པའི་ཆ་ནས་ཐོས་བསམ་འདྲེན་མ་ཟེར་རྒྱུ་མ་ཡིན་པར་ཐལ། ཧ་གོ་སོང་། དེ་ཡིན་པར་ཐལ། རྗེ་བདག་ཉིད་ཆེན་པོའི་དགོངས་པ་ཡིན་པའི་ཕྱིར། ལམ་རིམ་ཆེན་མོ་ནང་ལ་འདུག་བ། ལམ་རིམ་ཆེན་མོ་ཤོག་གྲངས་552་ནང་ལ་ཡ། དེ་ལྟར་ན། ས་གོང་འོག་གི་སྤྱོད་ཡུལ་སོ་སོར་འབྱེད་པའི་མཚན་ཉིད་རབ་ཏུ་བྱེད་པ་ནི་རེས་འགའ་ཐོས་པ་དང་རེས་འགའ་གསང་གཞུང་དུ་འགྱུར་བས་ཐོས་བསམ་འདྲེས་མའོ་ཞེས་གསུངས། ཞེས་གསུངས་པས་ཞེས་པ། ཐོས་བསམ་འདྲེས་མའོ། ཐོས་བསམ་འདྲེས་མ་གོ་བ་ག་རེ་བརྒྱབ་ཤག་རྗེ་རིན་པོ་ཆེ་གིས། སྐབས་རེ་ཐོས་པ་དང་སྐབས་རེ་གསང་གཞུང་དུ་འགྱུར་བས་ན་ཐོས་བསམ་འདྲེས་མ་ལབ་ཀྱི་རེད། མཚན་ཉིད་སོ་སོའི་ཐོས་བསམ་འདྲེས་མ་ཡིན་པ་དང་འགྲེལ་པ་རྒྱལ་སྲས་མ་ཡི་ལུང་དུ་དྲངས་དགོས་རེད་བ། སྤྱི་དོན་ནང་ལ་ཡ་ག་རེ་འགྲེལ་པ་རྒྱལ་སྲས་མ་ལས། མཉམ་པར་བཞག་པའི་ས་པའི་ཡིད་ལ་བྱེད་པ་དག་གིས་འདོད་པ་རྣམས་ལ་ཉེས་དམིགས་ལ་སོགས་པ་བལྟ་བས། རགས་པའི་མཚན་ཉིད་དུ་རིག་པར་བྱེད་པ་དེ་མེད་པའི་ཕྱིར། བསམ་གཏན་དང་པོ་ལ་ཞི་བའི་མཚན་ཉིད་དུ་ཡིད་ལ་བྱེད་པ་ཞེས་བྱ་སྟེ། དེ་ནི་ཐོས་བསམ་འདྲེས་མར་རིག་པར་བྱའོ། མཚན་ཉིད་སོ་སོའི་རིག་པ་ཡེ་ཤེས་ལ་གོང་མའི་སས་བསྡུས་ཡིན་པས་ཁྱབ་པ་ལུང་འདི་གིས་སྒྲུབ་པ་རེད། ད་རིགས་པ་སྒྲུབ་འོང་དུས་བསམ་གཏན་དང་པོ་ཉེར་བསྡོགས་མཚན་ཉིད་སོ་སོའི་རིག་པ་ཡེ་ཤེས་ཉེར་བསྡོགས་ཀྱི་མཚུངས་ལྡན་གྱི་ཞི་གནས་ཡོད་པའི་ཕྱིར་དང་། བསམ་གཏན་དང་པོ་ཉེར་བསྡོགས་མི་ལྕོགས་མེད་དེ་བསམ་གཏན་གྱི་ས་ཡིན་པའི་ཕྱིར། རིགས་པ་གཉིས་ཀྱིས་སྒྲུབ་པ་རེད། བྱས་ཙང་། མཚན་ཉིད་སོ་སོའི་རིག་པ་ཡེ་ཤེས་ངོ་བོར་གྱུར་པའི་གསང་གཞུང་གི་ཤེས་རབ་ཡོད་པར་ཐལ། མཛོད་ལུགས་ཁོ་རང་ད་གསུང་གི་ཡོད་རེད་ད། མངོན་པ་གོང་འོག་ཁོ་རང་ལ། འདི་འགྲེལ་པ་རྒྱལ་སྲས་མ་དེ་མངོན་པ་འོག་མ་མཛོད་ལུགས་ཀྱི་ལུང་རེད་བ། བྱས་ཙང་མངོན་པ་གོང་འོག་ཁོ་རང་ལ་བྱས་པ་ཡིན་ནའི། ཡ་ག་རེ་ཟེར་སོང་། གོང་མའི་ས་ལ་གསང་གཞུང་ཡོད་པར་ཐལ། མཚན་ཉིད་སོ་སོའི་རིག་པ་ཡེ་ཤེས་ངོ་བོར་གྱུར་པའི་གསང་གཞུང་ཡོད་པའི་ཕྱིར། ཡོད་པར་ཐོས་བསམ་འདྲེས་མ་ཞེས་གསུངས་པའི་ཕྱིར། ད་ཟེར་དེ་གཏོང་དགོས་རེད། དེ་ན་ང་ཚོ་སྤྱི་དོན་དུ་སོང་ན་ལ་དེ་ཡི་ལྟར་ན་ཟེར་སོང་། དེ་ཡི་ལྟར་ན་ཟེར་དུས་མངོན་པ་གོང་འོག་ལྟར་ན་ཟེར་བ་ད། འདི་ག་ཚོ་ཀུན་བཏུས་ཀྱི་ལུང་དྲངས་རེད་བ། འོང་དུ་བཞིན། དེ་ནས་ང་ཚོ་མཐའ་དཔྱོད་ནས་བྱས་ནས་ཁྱད་པར་ནི་སྤྱི་སྐད་ལ་ཟེར་ན། མཐའ་དཔྱོད་ཤོག་གྲངས་333་ནས་ཡོང་གི་འདུག་བ། ཁྱད་པར་ནི་སྤྱི་སྐད་ལ་ཟེར་དུས་མངོན་པ་གོང་འོག་གི་སྤྱི་སྐད་ལ་ཟེར་བ། ཁམས་གོང་མ་ནི་སེམས་པ་མཚུངས་པའི་སེམས་ལྷུག་མེད་པའི་ཏིང་ངེ་འཛིན་དུ་འགྲོ་བའི་གོང་མའི་ས་ལ་གསང་གཞུང་དང་གཟུགས་མེད་ལ་གསང་གཞུང་མེད་པར་མངོན་པ་ནས་བཤད་པས་དེ་ཡི་ལྟར་ན་ཟེར་འོང་སྟེ། གཟུགས་མེད་ཀྱི་སྟེང་ལ་བསྒོམས་ན་ཡེ་ཤེས་དང་པོ་ཐོས་བསམ་གཉིས་ཀ་དང་། ཡེ་ཤེས་དང་པོ་ཐོས་བསམ་མཚན་ཉིད་སོ་སོའི་རིག་པ་ཡེ་ཤེས། གཟུགས་ཀྱི་སྟེང་ལ་བསྒོམས་ན་ནི་གསང་གཞུང་མེད་ཟེར་ལབ་འདུག་བསམ་གཏན་བཞི་པ་ཉེར་བསྡོགས་ནས་སྲིད་རྩེ་ཉེར་བསྡོགས་བར་ལ་ཚོར་བ་དགའ་བདེ་མེད་པས་དགའ་བ་བདེ་བའི་ཡེ་ཤེས་ཟེར་ཡ་དོན་སྤོང་བ་ཡིད་བདེ་མཐོང་བ་ཙམ་ལ་བཞག་གི་རེད། ལབ་པ་རེད། ད་ཡིན་ནའི་གྲུབ་མཐའ་གོང་མ་ལ་བྱས་པ་ཡིན་ན་ བྱས་ཙང་ཡོན་ཏན་སྤོང་བ་ཙམ་ལ་བཤད་ཀྱང་བྱས་ཙང་མངོན་པ་གོང་འོག་གིས་དེ་འདྲ་བཤད་ཀྱི་རེད། ཡིན་ན་ཡང་རང་ལུགས་མངོན་པ་གོང་མ་ལ་བྱས་ན་མངོན་པ་གོང་འོག་མ་ལ་དང་གྲུབ་མཐའ་གོང་མ་བྱས་ན་ད། མངོན་པ་གོང་འོག་གཉིས་ཀྱིས་དེ་འདྲ་བཤད་པ་ཞིག་མངོན་པ་གོང་མ་ཀུན་བཏུས་དང་མངོན་པ་འོག་མ་མཛོད་ལུགས་ལ་དེ་འདྲ་བཤད་ཀྱི་ཡོད་རེད། ཡིན་ན་ཡང་རང་ལུགས་ལ་ཡང་ད་གྲུབ་མཐའ་གོང་མ་ཟེར་དགོས་རེད། མངོན་པ་གོང་འོག་མ་ལབ་པ་ཅིག་གྲུབ་མཐའ་གོང་མ་ཟེར་དུས་རང་རྒྱུད་པ། ཡན་ཆད་ལ་ཡང་གཟུགས་ཁམས་ན་བསམ་བྱུང་ཡོད་པར་སེམས་ཏེ་ཟེར་ན། དེ་ན་འཇིགས་པ་ཡོད་པ་གང་འཇིགས་པ་ཡིན་ན་བསམ་བྱུང་ཡིན་དགོས་པའི་ཕྱིར་རོ། ཞེས་གསུངས་པས། མཁྱེན་སོང་། ད་གྲུབ་མཐའ་གོང་མ་ལ་བྱས་ནས་ད་སུ་བཏང་ངོ་། བྱས་ན་ཡང་མཐའ་དཔྱོད་འདི་གི་ལུང་ལ་ག་རེ་ཁྱད་པར་བཤད་ཀྱི་རེད་ཟེར་དུས། གྲུབ་མཐའ་གོང་མ་བྱས་པ་ཡིན་ན། རང་རྒྱུད་པའི་ལུགས་བཞག་བྱས་ན་གཟུགས་ཁམས་ན་བསམ་བྱུང་ཡོད། ཡོད་དེ། དེ་ན་འཇིགས་པ་ཡོད་པ་གང་འཇིགས་པ་ཡིན་ན་བསམ་བྱུང་ཡིན་པས་ཁྱབ་ཀྱི་རེད། དེ་འགྲོ་ཡོང་གི་འདུག་ད་ཚེ་གཅིག་དེར་དང་། ད་མངོན་པ་གོང་འོག་གཅིག་ཀ་ལ་བསམ་བཏང་པ་ཡིན་ན་ཡང་གོང་ཁམས་གོང་མ་ལ་བསམ་བྱུང་ཡོད་པར་ཐལ། མཚན་ཉིད་སོ་སོའི་རིག་པ་ཡིད་ཀྱི་ངོ་བོར་གྱུར་པའི་ཐོས་བསམ་དང་ཐོས་བྱུང་དང་བསམ་བྱུང་གཉིས་ཀ་ཡོད་པའི་ཕྱིར། ཐོས་བསམ་འདྲེས་མ་ཡིན་པས་ད་ཚེ་གཉིས་པ་དེ་དང་། རེད་སོང་། ང་ད་དེ་ཅི། ང་དེ་རེད་ད། ད་ཚེ་གཉིས་པ་དེ། ད་ད་ཚེ་གསུམ་པ་ག་རེ་བཏང་དགོས་ཟེར་དུས་ག་ལ་ཡ། ད་ང་ཚོ་དེ་ན་འདི། སྐྱེས་ཐོབ་ཀྱི་ཤེས་རབ། ཐོས་བྱུང་གི་ཤེས་རབ། བསམ་བྱུང་གི་ཤེས་རབ། སྒོམ་བྱུང་གི་ཤེས་རབ། གསུམ་པོ་དེ་ལ་ནང་པའི་དེ་ཁྱད་པར་ག་རེ་ཡོད་རེད། མཁྱེན་སོང་། བྱས་ན་ཐོས་བྱུང་གི་ཤེས་རབ་དང་། བསམ་བྱུང་གི་ཤེས་རབ་གཉིས་ལ་ཁྱད་པར་ག་རེ་ཡོད་རེད། འོ་དེ་ད་སུ་བཏང་ག་རེ་དེ། ཐོས་བྱུང་གི་ཤེས་རབ་དང་བསམ་བྱུང་གི་ཤེས་རབ་གཉིས་ལ་ཁྱད་པར་ག་རེ་ཡོད། ཐོས་བྱུང་གི་ཤེས་རབ་ཡིན་ན་ཡུལ་མ་རྟོགས་པས་ཨེ་ཁྱབ། དེ་བཏང་བ་དང་། ཐོས་བྱུང་གི་ཤེས་རབ་ཡིན་ན་ཡུལ་མ་རྟོགས་པས་ཨེ་ཁྱབ། ཐོས་བྱུང་གི་ཤེས་རབ་བསམ་བྱུང་ཤེས་རབ་གཉིས་འགལ་བ་ཡིན་པར་ཐལ། འགལ་བ་མ་ཡིན་པར་ཐལ། ཐོས་བྱུང་གི་ཤེས་རབ་ངོ་བོར་གྱུར་པའི་ཡ་འཇིགས་པ་ཡོད་པའི་ཕྱིར། འཇིགས་པ་ཡོད་ན་འཇིགས་པ་ཡིན་ན་ག་རེ་ཡིན་དགོས་ལབ་ཟེར་ད་གིན་ང་ཚོ། བསམ་བྱུང་ཡིན་པས་ཁྱབ་པའི་ཕྱིར། རེད་བ། འོ་དེ། འཇིགས་པ་ཡིན་ན་བསམ་བྱུང་ཡིན་པས་ཁྱབ་པའི་ཕྱིར། དེ་ད་གིན་མཐའ་དཔྱོད་འགྲངས་ཚར་སོང་། གཟུགས་ཁམས་ན་བསམ་བྱུང་ཡོད་པར་སེམས་ཏེ་དེ་ན་འཇིགས་པ་ཡོད་པ་གང་ཞིག་འཇིགས་པ་ཡིན་ན་བསམ་བྱུང་ཡིན་དགོས་པས་ལབ་པ་རེད། འོ་དེ་ལབ་པ་རེད། དེ་ཡིན་ན་ཡང་ཐོས་བྱུང་གི་ཤེས་རབ་དེ་ལ་ཡང་བསམ་བྱུང་གི་ཤེས་རབ་མ་ཡིན་པས་ཨེ་ཁྱབ། ཐོས་བྱུང་གི་ཤེས་རབ་དང་པོ་ལ་ཡུལ་རྟོགས་པ་ཡོད་དམ་མེད། དང་པོ་དེ་དྲང་དགོས། མེད་ན་ང་ཚོ་གཞུང་ལམ་ཁ་ཐུག་ལ་ཡོད། སྟོང་ཉིད་རྟོགས་པའི་ལབ་རོ། ཤེས་རབ་གསུམ་གྱི་ཁྱད་པར་ཡོད་དེ་ལབ་ཡོད། གཞུང་ལམ་ཁ་ཐུག་ལ་ཕར་ཕྱིན་སྤྱི་དོན། སྟོང་ཉིད་རྟོགས་པའི་ཤེས་རབ་གསུམ་གྱི་ཁྱད་པར་ཡོད་དེ་ལབ་ཡོད། ཁྱོད་སྟོང་ཉིད་རྟོགས་པའི་ཐོས་བྱུང་གི་ཤེས་རབ། ད་བསམ་བྱུང་གི་ཤེས་རབ་སྒོམ་བྱུང་ཤེས་རབ་ཡོད་པ་ལ་བཤད་མི་དགོས། ཁྱོད་སྟོང་ཉིད་རྟོགས་པའི་ཐོས་བྱུང་གི་ཤེས་རབ་ཡོད་པར་ཐལ། ཡོད་པར་ཐལ། སྟོང་ཉིད་རྟོགས་པའི་ཤེས་རབ་གསུམ་ལ་ཁྱད་པར་ཡོད་དེ་ལབ་ཡོད། སྟོང་ཉིད་རྟོགས་པའི་ཤེས་རབ་གསུམ་ལ་ཁྱད་པར་ཡོད་ན་སྟོང་ཉིད་རྟོགས་པའི་ཐོས་བྱུང་གི་ཤེས་རབ་ཅིག་ཡོད་པར་ཐལ། འོ་དེ་རྟགས་གསལ་བཏང་ཡོང་བ་རེད་ད། རྟགས་གསལ་གཉིས་པ། དེ་ལྟར་ང་ཚོ་བྱས་ན་འདི་རྟགས་གསལ་དེ་ཡང་འདིའི་ཁ་ཐུག་གཅིག་པུ་བསམ་བཏང་ཡ་མི་འདུག་ཨ། བྱས་ཙང་ཡ་གི་བསམ་གཟུགས་ཁ་ཐུག་ལ་སོ་ཁེ། ནི་སྦྱོར་ལམ་ཁ་ཐུག་ལ་སོ་ཁེ། བྱས་འདིའི་ཁ་ཐུག་ལ་དེ་ན་ཐོས་བསམ་སྒོམ་གསུམ་པོ་དེ་བསམ་གཟུགས་ཁ་ཐུག་ལ་ཁམས་གསུམ་གྱི་སས་བསྡུས་ག་པ་ག་པ་ཡོད་རེད་ཟེར་ན་དོགས་གཅོད་གཅིག་གཅིག་ག་ན་མངོན་པ་གོང་འོག་གཅིག་གི་བཤད་སྟངས་གཅིག་མངོན་པ་དེ་ནི་ག་ཟེར་གྲུབ་མཐའ་གོང་མ་རང་རྒྱུད་པ་བཤད་སྟངས་མི་འདྲ་གཅིག་བཤད་ཡ་སོང་། འོ་འདི་ཚང་མ་ཡང་འདུག་སེ་བྱས་ཡོང་དུས་ཚང་མ་ཡ་བྱས་ན་གཞུང་ལུགས་མ་ལུས་གདམས་ངག་ཏུ་འཆར་བ་ཟེར་ཡ་ནང་བཞིན་ཡ་གསུང་རབ་མ་ལུས་གདམས་ངག་ཏུ་འཆར་བ་ཟེར་ཆ་ཚང་ཡ་ང་ཟེར་གོ་རེད། ང་ཚོ་ཡ་ག་རེ་ཟེར་གོ་རེད། དྲན་གསོ་བླངས་ཡོང་གི་འདུག་འདི་འདྲ་ཡ་རྩོད་ཐུབ་གོ་རེད། ད་རྩོད་ཐུབ་ན་ཚང་མ་ལ་ཕན་གི་འདུག་བྱས་ཙང་འདི་ལ་ཡ་ལམ་རིམ་ཆེན་མོ་ནང་ལོགས་ལ་ཡ། བྱས་ཙང་ཁུངས་གཉིས་པ་དེ་ལ་ཡ་སྟོང་ཉིད་རྟོགས་པའི་ཐོས་བྱུང་གི་ཤེས་རབ་ཡོད་པ། ཐོས་བྱུང་གི་ཤེས་རབ་ལ་ཡ་ཡུལ་རྟོགས་པ་ཡོད་པ། བྱས་ཙང་ལམ་རིམ་ཆེན་མོ་ཤོག་གྲངས་90ཐམ་པ་ལུང་དུ་དྲངས་ཡོང་བ་འདི། དེས་ན་གང་ཉམས་སུ་བླང་རྒྱུ་དེ། དང་པོར་གཞན་ལ་ཉན་ནས་གཞན་རྟོགས་ཀྱིས་ངེས་པར་བྱས་པ་ཟེར། དེ་ག་རེ་རེད་ཤག་ཐོས་བྱུང་གི་ཤེས་རབ། དེ་ནི་ཐོས་པའི་གི་དོན་དེ་རང་གི་ལུང་དང་རིགས་པའི་གི་ཚུལ་བཞིན་དུ་བསམས་ཏེ་རང་རྟོགས་ཀྱིས་ངེས་པར་བྱས་པ་ཟེར་ཏེ་བསམ་བྱུང་གི་ཤེས་རབ། དེ་ལྟར་ཐོས་བསམ་གྱིས་ངེས་པར་བྱས་ཏེ་ཐེ་ཚོམ་དང་བྲལ་བ་ན་ཡང་དང་ཡང་དུ་འདྲིས་པར་བྱས་པ་ལ་བསྒོམས་པ་ཞེས་ཟེར་བས། ཅེས་དང་ཡང་ཡང་དཔྱད་ཅིང་བསྒོམས་པ་དང་མི་དཔྱོད་པའི་འཇུག་སྒོ་གཉིས་ཀ་དགོས་ཏེ། ཐོས་བསམ་གྱིས་གཏན་ལ་ཕབ་པ་དེ་ལ་མི་དཔྱོད་པར་འཇོག་པ་དང་སོ་སོར་རྟོག་པས་དཔྱད་ནས་བསྒོམ་པ་གཉིས་ཀ་སྣང་བའི་ཕྱིར་རོ། ཅེས་དང་གཞན་རྟོགས་ཀྱིས་ངེས་པར་བྱས་པ་དེ་ལ་ག་རེ་ལབ་སོང་། ཐོས་བྱུང་གི་ཤེས་རབ། ཨ་ནི་རང་རྟོགས་ཀྱིས་ངེས་པར་བྱས་པ་དེ་ལ་ག་རེ་ལབ་སོང་། བསམ་བྱུང་གི་ཤེས་རབ། འོ་དེ་གི་ཁྱད་པར་ཤེས་སོང་། ད་འདི་ལ་ཡང་འོ་ན་གཞན་རྟོགས་ཀྱིས་ངེས་པར་ཟེར་དུས་ག་འདྲ་ཅིག་ལབ་ཀྱི་རེད། རང་རྟོགས་ཀྱིས་ངེས་པར་ཟེར་དུས་ག་འདྲ་ཅིག་ལབ་ཀྱི་རེད་ཟེར་དུས། འདི་གི་ཚིག་འགྲེལ་དུ་མ་སོང་ནས་འདི་དོན་ཡིད་ཀྱིས་མི་གསལ། འདི་དོན་ཡིད་ཀྱི་མུན་སེལ་ནང་ལ་ཁ་གསལ་པོ་ཡོད། འདི་དོན་ཡིད་ཀྱི་མུན་སེལ་ཞིག་ལྟ་ཤོག་ད་ལྟ་འདི་དོན་ཡིད་ཀྱི་མུན་སེལ་ཤོག་གྲངས་བྱས་པ་ཡིན་ན་ཤོག་གྲངས་387་ནང་མར་ཡོང་གི་འདུག་ད་ནི་ཆ་ཚང་གྱིས་མར་ཀློག་བཞག་ཅིང་ལམ་རིམ་ཆེན་མོ་དེ་གི་མར་འགྲེལ་པ་འདྲ་ཞིག་བསམ་བཏང་ཡོད་ནི་འདི་གོ་བ་ག་འདྲ་རྒྱག་བཞག་ཟེར་ན། ཞེས་དང་ལམ་རིམ་ཆེན་མོ་དག་གིས་ལབ་པ་ན་གཞན་སྟོབས་ཀྱིས་ངེས་པར་བྱེད་པ་དེ་ལ་ཐོས་བྱུང་གི་ཤེས་རབ། རང་སྟོབས་ཀྱིས་ངེས་པར་བྱེད་པ་དེ་ལ་བསམ་བྱུང་གི་ཤེས་རབ། གཞན་སྟོབས་ཟེར་དུས་སྐབས་ལ་གཞན་དོན་སྒོ་ཅིག་བཏང་ཡོད་ན་ལ་བསམ་བཏང་བར། རང་སྟོབས་ཟེར་དུས་རང་དོན་སྒོ་ཅིག་བཏང་ཡོད་ན་ལ་བསམ་བཏང་བར། དེ་ཡིན་ན་གཞན་དོན་སྒོ་ཅིག་བཏང་ལ་བརྟེན་ནས་རྐྱེན་ངན་བསྒྲུབ་བྱ་རྟོགས་པའི་རྗེས་དཔག་ཚད་མ་དེ་ལ་ཐོས་བྱུང་གི་ཤེས་རབ། རང་དོན་སྒོ་ཅིག་བཏང་ཡོད་ན་བརྟེན་ནས་བསྒྲུབ་བྱ་རྟོགས་པའི་རྗེས་དཔག་ཚད་མ་རྐྱེན་ངན་དེ་ལ་བསམ་བྱུང་གི་ཤེས་རབ་ལབ་པ་རེད་བ། དེ་ལབ་ཡོང་དུས་ད་གིན་ང་ཚོ་ཕལ་ཆེན་གྱི་ཐག་གཅོད་ནང་བསམ་བཏང་ན་རྗེས་དཔག་ཡིན་ན་བསམ་བྱུང་གི་ལབ་ཚར་རེད་བ། ལབ་ཡོང་དུས་ཨ་ནི་ཐོས་བྱུང་གི་ཤེས་རབ་དེ་ལ་ཨ་ནི་རྗེས་དཔག་ཚད་མ་ཡོད་པ་སླེབས་འགྲོ་གི་འདུག་བ། དེ་ཡིན་དུས་ཨ་ནི་བསམ་བྱུང་དང་མི་འགལ་བ་ཆགས་འགྲོ་གི་འདུག་བ། འདི་དོན་ཡིད་ཀྱི་མུན་སེལ་དང་ཤོག་གྲངས་387། གོ་འཕང་མཆོག་འཚོལ་བ་དག་གིས་ནི། ཐོས་པ་དང་བསམ་པ་དང་སྒོམ་པ་ལ་ཞུགས་པའི་ཤེས་རབ་གསུམ། ལམ་གྱི་ལུས་སུ་མ་བྱས་པར། ཐར་པ་དང་ཐམས་ཅད་མཁྱེན་པ་གང་ཡང་ཐོབ་པར་མི་ནུས་པས། ཤེས་རབ་གསུམ་པོ་དེ་ཡི་རང་བཞིན་ལ་བརྟག་པ་བྱེད་དགོས་ལ་ཞེ་ན་དེ་ཧ་གོ་དགོས་རེད། འོ་ན་ཤེས་རབ་གསུམ་པོ་དེ་དག་གི་རང་བཞིན་ག་རེ་རེད་ཟེར་ན་དེ་ལྟར་རེད། སྒོམ་པ་ལས་བྱུང་བའི་ཤེས་རབ་གང་ཡིན་པ་དེ་ནི་རྟགས་ལ་བརྟེན་ནས་སྐྱེས་པས་མ་ཁྱབ་ཅིང་། ད་སྒོམ་བྱུང་གི་ཤེས་རབ་རྟགས་ལ་བརྟེན་ནས་སྐྱེས་པས་ཁྱབ་ཀྱི་མ་རེད་བ། མྱོང་རྟོགས་ཀྱིས་སྒྲོ་འདོགས་ཀྱི་ས་བོན་འཇོམས་པར་བྱེད་པའི་རྣལ་འབྱོར་མངོན་སུམ་ཡང་ཡོད་ལ། སྒོམ་བྱུང་གི་ཤེས་རབ་དེ་ལ་དེ་འགྲིག་པ་བྱེད། ཤེས་རབ་གཞན་གཉིས་ནི་རྟགས་ལ་བརྟེན་ནས་སྐྱེས་པས་ཁྱབ་ཅིང་ཟེར་ནས། ཤེས་རབ་གཞན་གཉིས་ནི་ཐོས་བྱུང་གི་ཤེས་རབ་བསམ་བྱུང་ཤེས་རབ་གཉིས་རྟགས་ལ་བརྟེན་ནས་སྐྱེས་པས་ཁྱབ་ཅིང་། འོན་ཀྱང་ད་འོ་ན་ཁྱད་པར་ག་རེ་ཡོད་རེད་ཟེར་ན། འོན་ཀྱང་ཚད་མ་དང་དེས་དྲངས་པའི་བཅད་ཤེས་ཀྱི་ངོ་བོ་གཉིས་ཡོད་རེད་ཟེར་ན། ཚད་མ་ཡང་ཡོད། ཐོས་བྱུང་གི་ཤེས་རབ་བསམ་བྱུང་ཤེས་རབ་ངོ་བོ་གཅིག་པའི་ཚད་མ་ཡང་ཡོད། བཅད་ཤེས་ཡང་ཡོད། དེ་ལ་ཐོས་བྱུང་གི་ཤེས་རབ་ནི་གང་ཟག་གཞན་གྱི་ངག་ཐོས་པའི་སྟོབས་ཀྱིས་ཚུལ་གསུམ་དྲན་པར་བྱེད་པའི་རྟགས་ལ་བརྟེན་ནས་སྐྱེས་པས་ཁྱབ་པའི་ཕྱིར་ཏེ། བྱས་ན་གཞན་དོན་སྒོ་ཅིག་རྟགས་ལ་བརྟེན་ནས་སྐྱེ་བའི་ངང་གིས་རྗེས་དཔག་ཚད་མ་དེ་ལ་ག་ལ་སོ། ཐོས་བྱུང་གི་ཤེས་རབ་བཞག་དགོས་འདུག་བ། འདི་དེ་ལ་ཐོས་བྱུང་གི་ཤེས་རབ་ནི་གང་ཟག་གཞན་གྱི་ངག་ཐོས་པའི་སྟོབས་ཀྱིས། ང་ཚོས་གང་ཟག་གཞན་གྱི་སྒྲུབ་ངག་བཀོད་པ་ཡིན་ན་ག་རེ་བཀོད་ནས་གང་བྱས་ན་མི་རྟག་པའི་ཕྱིར་དཔེར་ན་བུམ་པ་ཅན་སྒྲ་ཡང་ཞེས་སོགས་ལབ་ཀྱི་རེད་བ། འོ་དེ་སྟོབས་ཀྱིས་ཚུལ་གསུམ་དྲན་པར་བྱེད་པའི་རྟགས་ལ་བརྟེན་ནས་སྐྱེས་པས་ཁྱབ་པའི་ཕྱིར། ཐོས་བྱུང་གི་ཤེས་རབ་སྐྱེས་པའི་གི་རྟེན་རྟགས་ཡང་དག་ལ་གཞན་དོན་གྱི་རྟགས་ཡང་དག་ཞེས་བྱའོ་ཟེར་ཏེ། ཅེས་ལམ་རིམ་ཆེན་མོ་ནང་ལ་ཡང་། དེས་ན་གང་ཉམས་སུ་བླང་རྒྱུ་ཡི། དེ་དང་པོ་གཞན་ལ་ཡང་ཉན་ནས་གཞན་སྟོབས་ཀྱིས་ངེས་པར་བྱེད་ཟེར་ཡ་དེ་གཞན་སྟོབས་ག་རེ་སྦྱར་བཞག་གཞན་དོན་སྒོ་ཅིག་རྟགས་ཡང་དག་ལ་བརྟེན་ནས་ཨ་ནི་ངེས་པར་བྱེད་མཁན་གྱི་བསྒྲུབ་བྱ་རྟོགས་པའི་རྗེས་དཔག་ཚད་མ་དེ་ལ་ག་རེ་གསུངས་སོང་། ཐོས་བྱུང་གི་ཤེས་རབ་ཟེར། འོ་དེ། བསམ་བྱུང་གི་ཤེས་རབ་ནི་གང་ཟག་གཞན་གྱིས་བསྟན་པ་ལ་མ་ལྟོས་པར་རང་ཉིད་ཀྱིས་ཚུལ་གསུམ་བསམ་པའི་སྟོབས་ཀྱིས་རྙེད་པའི་སྒྲུབ་བྱེད་ཡང་དག་ལ་བརྟེན་ནས་དཔག་པར་བྱ་བའི་དོན་རྟོགས་པའི་རྗེས་དཔག་དང་། ད་དེ་གིས་དྲངས་པའི་བཅད་ཤེས་ཡོད་རེད་བ། དྲན་ཤེས་ཀྱི་འོ་རྟོག་པ་གཉིས་ཀ་ལ་བསམ་བཏང་ཡོད་རེད། བྱས་ན་གཉིས་སུ་ཡིན་ལ། དེའི་ཕྱིར་བསམ་བྱུང་གི་ཤེས་རབ་ཀྱི་རྟེན་དུ་གྱུར་པའི་རྟགས་ཡང་དག་ནི་རང་དོན་གྱི་རྟགས་ཡང་དག་ཅེས་བྱའོ། ད་གསལ་པོ་ཆགས་སོང་། ཐོས་བྱུང་གི་ཤེས་རབ་ཀྱི་རྟེན་དུ་གྱུར་པའི་རྟགས་དེ་གཞན་དོན་སྒོ་ཅིག་རྟགས་ཡང་དག་བསམ་བྱུང་གི་ཤེས་རབ་ཀྱི་རྟེན་དུ་གྱུར་པའི་རྟགས་དེ་རང་དོན་སྒོ་ཅིག་རྟགས་ཡང་དག་དེ། དེས་ན་ཐོས་བྱུང་གི་ཤེས་རབ་ཅེས་པ་སྒྲུབ་བྱེད་ཡང་དག་མཐོང་བ་ལ་མ་ལྟོས་པར། གཞན་གྱི་ཚིག་ཐོས་པ་ཙམ་ལས་དོན་རྟོགས་པའི་བློ་ལ་ཡང་འདོད་པ་དག་གིས་ནི། གཞན་བྱ་རྟོགས་པ་ཚད་མ་ལ་རག་ལས་པ། རག་མ་ལས་པར་ཚིག་ཙམ་གྱིས་བླང་དོར་ཁོང་དུ་ཆུད་པར་འདོད་པ་ཡིན་པས། ཡང་དག་ཤེས་པའི་དགྲ་བོ་མི་བཟད་པ་ཡིན་མོད་ཀྱི། འདི་དག་ལ་བཤད་པར་བྱ་བའི་ལེགས་བཤད་མི་ཟད་པའི་གཏེར་ཡོད་ཀྱང་མ་བྲིས་ཏེ། ད་འགྲིག་གི་འདུག་འདི་ཆ་ཚང་མ་གོ་བ་བྱེད། འོ་འདི་ཡིན་ཟེར་གྱི་ན། ལམ་རིམ་ཆེན་པོ་གི་ལུང་དང་འདི་གི་ཚིག་འགྲེལ་སོགས་ནས་མ་བཟོས་ན་འདི་དུས་ཡིད་ཆེས་མི་ཟད་ཀྱི་མཁས་གྲུབ་དགེ་ལེགས་དཔལ་བཟང་པོའི་གསུང་སྟངས་ལྟ་ཡོང་དུས། བྱས་ཙང་ཐོས་བྱུང་གི་ཤེས་རབ་དེ་ལ་རང་དོན་སྒོ་ཅིག་རྟགས་ལ་བརྟེན་པའི་གི་རྗེས་དཔག་ཚད་མ་བཞག་ཡོང་གི་འདུག་བ། དེ་ཡིན་ན་བསམ་བྱུང་གི་ཤེས་རབ་དང་མི་འགལ་ཆགས་འགྲོ་གི་འདུག་བ། དཔེ་ཅན་གྱི་བསམ་བྱུང་ཡིན་ན་རྗེས་དཔག་ཡིན་ན་བསམ་བྱུང་གི་ལབ་ཚར་བ། འོ་འདི་ཚོ་གི་ལམ་རིམ་ཆེན་པོའི་ལུང་དུ་སོ་སོ། འདི་དུས་ཡིད་ཆེས་མི་ཟད་ལུང་དུ་སོ། ད་དཔེ་ཅན་གྱི་དེ་ག་དུ་ལུང་དུ་ཕར་བྲིས་དགོས་རེད། ད་ཡིག་ཆ་ནང་ལ་བྱས་པ་ཡིན་ན། ག་སོ། ཐོས་བསམ་སྒོམ་གསུམ་གྱིས་བསྡུས་པའི་ཤེས་རབ་གསུམ་པོ་དེ་འགལ་བ་ཡིན་ལབ་འདུག་ཐག་གཅོད་བྱས་པ་ཡིན་ན་དེ་ག་དུ་གཞུང་ལམ་ཁ་ཐུག་ལ་མི་འགྲོ། གཞུང་ལམ་ཁ་ཐུག་ལ་བཞག་ཡིན་ཏེ། བྱས་ཙང་ད་ཆ་ཚང་ཀློག་མི་དགོས་པ་བྱེད། ཁ་ཅིག་གིས་འདི་གཞུང་ལམ་གྱི་མཚན་ཉིད་བཞག་ཡོང་དུས། སྒོམ་བྱུང་གི་གཙོ་བོར་གྱུར་པའི་ཐེག་ཆེན་གྱི་དོན་ངོ་ཐོག་ཐེག་ཆེན་གྱི་གཞུང་ལམ་མཚན་ཉིད་ཟེར་ན་དེ་མི་འཐད་པ་དང་། མཚོན་བྱ་དེས་བསྡུས་པའི་ཐོས་བསམ་གྱི་ཤེས་རབ་ཡོད་པ་གང་ཞེ་ན། སྒོམ་བྱུང་གི་གཙོ་བོར་གྱུར་པའི་ཆགས་ཀྱི་མ་རེད་ཟེར་བ། དེ་སྒོམ་བྱུང་གཙོ་བོར་གྱུར་པ་མ་ཡིན་པའི་ཕྱིར། མ་ཡིན་པར་ཐལ། དེས་བསྡུས་པའི་ཤེས་རབ་གསུམ་འགལ་བའི་ཕྱིར་ཟེར་ནས། བྱས་ཙང་གཞུང་ལམ་ཡིན་ན་སྒོམ་བྱུང་གི་གཙོ་བོར་གྱུར་པའི་ཐེག་ཆེན་གྱི་དོན་ངོ་ཐོག་ཡིན་པའི་ཆགས་ཀྱི་མ་རེད། མ་ཆགས་ཏེ་གཞུང་ལམ་ངོ་བོར་གྱུར་པའི་ཐོས་བསམ་གྱི་ཤེས་རབ་ཡོད་པ་གང་ཞིག་དེ་སྒོམ་བྱུང་གི་གཙོ་བོར་གྱུར་པ་མ་ཡིན་པའི་ཕྱིར་ཏེ། དེ་ཡིན་ན་སྒོམ་བྱུང་མ་ཡིན་པས་ཁྱབ་པའི་ཕྱིར་ཏེ། དེ་གསུམ་ཐོས་བསམ་སྒོམ་གསུམ་གྱི་ཤེས་རབ་གསུམ་པོ་དེ་འགལ་བ་ཡིན་པའི་ཕྱིར་རྟགས་བཀོད་དོ། བྱས་ཙང་འདི་ག་ཚོད་ལྟ་ན་ཡང་དཔེ་ཅན་གྱི་ཐོས་བསམ་སྒོམ་གསུམ་གྱི་ཤེས་རབ་དེ་འགལ་བ་ཡིན་པ་སོགས་ལ་གཅིག་གསུངས་ཡོང་གི་འདུག་འོ་འདི་འདྲ་ཅིག་ནི་ཕར་ཚུར་བསྒྲིགས་ནས། འོ་ན་ཐོས་བྱུང་གི་ཤེས་རབ། བསམ་བྱུང་གི་ཤེས་རབ། སྒོམ་བྱུང་གི་ཤེས་རབ་གསུམ་གྱི་ཁྱད་པར་ག་རེ་ཡོད་རེད་ཟེར། དོགས་གཅོད་གཅིག་བྱས། དེ་ནས་ད་གིན་ལབ་པ་ནང་བཞིན་བསམ་བྱུང་གི་ཤེས་རབ་དེ་ཁམས་གོང་མ་ལ་ཡོད་རེད་ཡོད་མ་རེད། དེ་སོང་གཟུགས་ཁམས་ནང་ལ་བསམ་བྱུང་གི་ཤེས་རབ་ཡོད་དམ་མེད། མངོན་པ་གོང་འོག་སྤྱི་སྐད་བྱས་པ་ཡིན་ན་ཡང་ང་ཚོ་ན་མཚན་ཉིད་སོ་སོའི་རིག་པ་ཡིད་བྱེད་ངོ་བོར་གྱུར་པའི་ཐོས་བསམ་འདྲེས་མ་ཡིན་ཟེར་ཡོང་དུས་རྟགས་གསལ་གཅིག་གཏོང་རྒྱུ་འདུག་བ། ཐོས་བསམ་འདྲེས་མ་གི་དོན་དེ་ལམ་རིམ་ཆེན་མོ་ནང་ལ་ཡང་རེས་འགའ་ཐོས་བྱུང་དང་རེས་འགའ་བསམ་བྱུང་བཀོད་ཡོད་པ་ཡིན་སོང་ན་འདྲེས་མ་ཟེར་དེ་ལབ་ཀྱི་འདུག་བ། དེ་ཡང་དེ་ལ་ལྟ་ཡིན་ན་ཡང་བསམ་བྱུང་ཡོད་པ་ཟེར་ན་ཅི་ཡོང་འདུག་བསམ་བྱུང་ཡོད་ན་ཨ་ནི། ཁམས་གོང་མ་ལ་བསམ་བྱུང་ཡོད་པ་ལ་མཚན་ཉིད་སོ་སོའི་རིག་པ་ཡིད་བྱེད་ཡོད་ཡིན་ཁྱབ་པ་ཡང་མཚན་ཉིད་སོ་སོའི་རིག་པ་ཡིད་བྱེད་ལ་ཁམས་གོང་མའི་སས་བསྡུས་ཡིན་པས་ཁྱབ་པའི་ཕྱིར། འགྲེལ་པ་རྒྱལ་སྲས་མའི་ལུང་དྲངས་ཡིན་པ། ཨ་ནི་རིགས་པ་གཉིས་ཀྱི་ཐོག་ནས་འགྲོ་ཡིན་པ། འདུག་སེ་བྱེད། ད་གྲུབ་མཐའ་གོང་མ་ལ་བྱས་པ་ཡིན་ན་དེ་ན་བསམ་བྱུང་ཡོད་པར་སེམས་ཏེ་རྗེས་དཔག་ཡོད་པ་གང་ཞིག་ག་ལ་བཟང་རྗེས་དཔག་ཡིན་ན་བསམ་བྱུང་ཡིན་དགོས་པའི་ཕྱིར་ལ་ཡིན་པ། ད་འདུག་སེ་བྱེད་ཡང་གྲུབ་མཐའ་གོང་མ་དང་མི་འདྲ་སེ་གཅིག་བྱེད། དེ་ནས་ཡང་ཐོས་བྱུང་གི་ཤེས་རབ་བསམ་བྱུང་གི་དགོངས་གཞི་སོ་སོར་ནང་པའི་ཁྱབ་པ་ག་རེ་ཡོད་རེད། འོ་དེ་འདྲ་གི་དོགས་གཅོད་གནང་ཡ་གཅིག་ཡ། ད་ང་ཚོ་དེ་གི་མཚམས་དུ་མ་ཀློག་གི་ཡིན་ད། མཚམས་དེ་གི་ག་རེ་ད་སྒོམ་བྱུང་གི་ཤེས་རབ་སླེབས་ཚར་སོང་ང་། རྗེས་ཐོབ་ཀྱི་ཤེས་རབ། ཐོས་བྱུང་གི་ཤེས་རབ། བསམ་བྱུང་གི་ཤེས་རབ་གསུམ་ཁྱད་པར་འགྲོ་ཚར་སོང་ང་། ད་སྒོམ་བྱུང་གི་ཤེས་རབ་དེ་རེད། སྒོམ་བྱུང་གི་ཤེས་རབ་ནི་འདོད་པའི་སེམས་ལ་མེད་དེ། དེ་ད་སྒོམ་བྱུང་གི་ཤེས་རབ་དེ་འདོད་པའི་སེམས་ལ་མེད་ལབ་པ་ཡིན་ན་ད་རྟགས་གསལ་བཏང་དགོས་རེད། འོ་ན་འདོད་པའི་སེམས་ཡིན་ན་ཡང་སྒོམ་བྱུང་མ་ཡིན་པས་ཁྱབ་ད། རྟགས་གསལ་བཏང་དགོས་རེད། འདོད་པའི་སེམས་ལ་སྒོམ་བྱུང་མ་ཡིན་པས་ཁྱབ་ཟེར་སོང་ན། འདོད་པའི་སེམས་ལ་སྒོམ་བྱུང་མ་ཡིན་པས་མ་ཁྱབ་ཨ་ན་འདོད་པའི་སེམས་ལ་སྒོམ་བྱུང་ཡོད་པའི་ཕྱིར་ཏེ། ལམ་རིམ་ཆེན་མོ་ལས། ལམ་རིམ་ཆེན་མོ་ཤོག་གྲངས་92ནས་ཡོང་གི་འདུག་འདོད་པའི་ས་ལ་ས་མཐོན་པོ་ཆུད་པའི་ཚེ། དེ་ལ་བརྟེན་ནས་སྒོམ་བྱུང་སྐྱེ་བར་བཤད་པ་མ་གཏོགས། དེ་ལ་སྒོམ་བྱུང་མེད་པར་ཆོས་མངོན་པ་ལས་ལན་དུ་མར་བཤད་པའི་ཕྱིར་རོ། ཞེས་གསུངས་པའི་ཕྱིར། ལམ་རིམ་ཆེན་མོའི་ལུང་འདི་དྲང་གི་རེད། ཅེ་ན་འདོད་པའི་ས་ལ་ས་མཐོན་པོར་ཆུད་པའི་ཚེ། དེ་ལ་བརྟེན་ནས་སྒོམ་བྱུང་སྐྱེ་བར་བཤད་པ་མ་གཏོགས། དེ་ལ་སྒོམ་བྱུང་མེད་པར་ཆོས་མངོན་པ་ལས་ལན་དུ་མར་བཤད་པའི་ཕྱིར་རོ་ཟེར་དུས་ག་རེ་ཟེར་དགོས་རེད། ད་འདི་ལ་ཡང་རིགས་གཅིག་གིས་བྱས་ཙང་འདོད་པའི་ས་ལ་ས་མཐོན་པོར་ཆུད་འགྲོ་དུས། དེ་ངོ་བོར་གྱུར་པའི་སྒོམ་བྱུང་ཡོད་རེད་ཟེར་གཅིག་བྱས། རེད་བ། སྤྱིར་བཏང་འདོད་པའི་ས་ལ་སྒོམ་བྱུང་ཡོད་མ་རེད། ཡིན་ནའི་ས་མཐོན་པོ་ཡང་ཆུད་འགྲོ་དུས་དཔེར་ན་ང་ཚོ་དེ་ལབ་གི་ཡོད་བ། སྐབས་གཉིས་པའི་མཐའ་དཔྱོད་ནི་ཡོད། ང་ཚོ་ཟག་མེད་ས་དགུ་ལབ་པ་རེད་བ། ཟག་མེད་ས་དགུ་ལབ་པ་རེད་བ། ཟག་མེད་ས་དགུ་ཟེར་དུས་ཟག་མེད་ཀྱི་སེམས་རྟེན་དེ་ལ་ཟག་མེད་ས་དགུ་ལབ་པ་རེད་བ། ཟག་མེད་ས་དགུ་ནང་ལ་ག་རེ་ཕུད་པ་རེད་ཟེར་དུས་འདོད་པའི་ས། ཨ་ནི་སྲིད་རྩེ་གི་ས་གཉིས་དེ་ཕུད་པ་རེད་བ། ད་དེ་ལ་རྟགས་གསལ་བཏང་འོང་དུས་གྲུབ་མཐའ་གོང་མའི་ལུགས་ལ་ད་མཛོད་ལུགས་ལ་འགྲིག་གི་ཡོད་རེད། ཟག་མེད་ཀྱི་སེམས་རྟེན་དེ་ལ་ཟག་མེད་ས་དགུ་གང་རུང་ཡིན་པས་ཁྱབ་རེད་བ། ད་གྲུབ་མཐའ་གོང་མ་ལ་ཡང་ཟག་མེད་ཀྱི་སེམས་རྟེན་དེ་ལ་ཟག་མེད་ས་དགུ་གང་རུང་ཡིན་པས་ཁྱབ་ཀྱི་རེད་པས་ཟེར་ན་ཁྱབ་ཀྱི་མ་རེད། ག་རེ་བྱ་ཟེར་ན་ཅི་ད་འདོད་སེམས་དེ་ལ་ཡང་ཟག་མེད་ཀྱི་སེམས་རྟེན་བྱེད་པ་ཡོད་རེད། སྲིད་རྩེའི་སེམས་རྟེན་ལ་ཟག་མེད་ཀྱི་སེམས་རྟེན་བྱེད་པ་ཡོད་རེད། ལབ་པ་རེད། སྐབས་གཉིས་པའི་མཐའ་དཔྱོད་ན་ཡོད་ཨ། འོ་ཅི་ད་འདོད་སེམས་ལ་ཟག་མེད་ཀྱི་སེམས་རྟེན་བྱེད་པ་ཡིན་ན་ཟག་མེད་སེམས་རྟེན་ག་དུས་ལ་བྱེད་ཀྱི་རེད་ཟེར་དུས། ཅི་ད་ཡ་གི་ས་མཐོ་པོ་ཆུད་འགྲོ་དུས། སྒོམ་ལམ་ཡ་ས་བཅུ་ལ་ཡར་འགྲོ་ཡོང་དུས། བྱང་ཆུབ་སེམས་དཔའ་བློ་རྩལ་སྦྱངས་ནས་ད་པའི་རྩལ་སྦྱངས་འགྲོ་དུས་ག་ལ་ག་རེ་ཤིན་ཏུ་རགས་པ་འདོད་པའི་སེམས་ཡིན་ནའི་ཟག་མེད་ལམ་གྱི་སེམས་རྟེན་བྱེད་ཐུབ་ཀྱི་ཡོད་རེད། ཤིན་ཏུ་མ་ཞི་བ་སྲིད་རྩེ་གི་སེམས་ཡིན་ནའི་ཟག་མེད་ཀྱི་སེམས་རྟེན་བྱེད་ཐུབ་ཀྱི་ཡོད་རེད། འོ་དེ་ལབ་པ་རེད། བྱས་ན་དེ་ཡིན་དུས། འོ་དེ་འདྲ་གི་ཟག་མེད་ཀྱི་སེམས་རྟེན་བྱེད་འགྲོ་དུས་ད་ལྟ་ང་དུས་རྒྱུན་ང་རྟགས་གསལ་བཏང་གི་ཡོད་བ། དེ་འདྲ་གི་སྒོམ་ལམ་བར་ཆད་མེད་ལམ་ངོ་བོར་གྱུར་པའི་འདོད་སེམས་བཞག་དགོས་རེད། དེ་ནི་སྒོམ་བྱུང་གི་ཤེས་རབ་ཡིན་པའི་ཕྱིར། སྒོམ་བྱུང་གི་ཤེས་རབ་སྒོམ་བྱུང་གི་ཤེས་པ་ཡིན་པར་ཐལ། ཁོ་ཞི་ལྷག་ཟུང་འབྲེལ་ཡིན་པའི་ཕྱིར། འདོད་སེམས་ངོ་བོར་གྱུར་པའི་སྒོམ་ལམ་བར་ཆད་མེད་ལམ་ལ་ཞི་ལྷག་ཟུང་དུ་མ་འབྲེལ་ན་སྤང་བྱ་གཉིས་པོ་སྐྱེ་ཐུབ་ཀྱི་མ་རེད། ང་ཚོ་ཉིས་བརྒྱ་ན་ཡོད་ང་ཚོ། ཞི་ལྷག་ཟུང་དུ་མ་འབྲེལ་ན་སྤང་བྱ་གཉིས་པོ་སྐྱེ་ཐུབ་ཀྱི་མ་རེད། དཔེར་ན་ང་ཚོ་དཔེར་ན་ཡིད་བྱེད་བདུན་གྱི་ཐོག་ནས་བཤད་ཡོང་དུས་ལ་ཡང་མཚན་ཉིད་སོ་སོའི་རིག་པ་ཡིད་བྱེད་མོས་པ་ཡིད་བྱེད་སྐབས་ལ། ཨ་ནི་སྤང་བྱ་གཉིས་པོ་བཤད་ཡོད་མ་རེད་བ། ད་རབ་ཏུ་དབེན་པ་ཡིད་བྱེད་ནི་ཉོན་མོངས་ཆེན་པོ་སྐོར་གསུམ་གྱི་གཉེན་པོ་བཤད་ཀྱི་ཡོད་བ། བྱས་ཙང་མཚན་ཉིད་སོ་སོའི་རིག་པ་ཡིད་བྱེད་ལ་ཞི་གནས་ཐོབ་ཡོད་མ་རེད། ལྷག་མཐོང་ཐོབ་ཡོད་མ་རེད་བ། མོས་པ་ཡིད་བྱེད་སྐབས་ལ་ལྷག་མཐོང་གཞི་ནས་ཐོབ་པ་རེད། ལྷག་མཐོང་ཐོབ་པའི་ཐོག་མ་ལ་བཞག་དགོས་རེད། དེ་ནས་གཞི་ནས་ཨ་ནི་ག་རེ་རབ་ཏུ་དབེན་པ་ཡིད་བྱེད་སྐབས་ཐོག་ལ་ཉོན་མོངས་ཀྱི་གཉེན་པོ་བྱེད་པ་འགོ་བཙུགས་པ་རེད། བྱས་ཙང་ཉོན་མོངས་ཀྱི་སྤང་བྱ་གང་ཡིན་རུང་གཉེན་པོ་བྱེད་པ་ལ་ཞི་ལྷག་ཟུང་འབྲེལ་དགོས་རེད་ཟེར་བ་རེད། དེ་ནང་བཞིན་བྱས་ནས་དེ་མེད་ན་གཉེན་པོ་བྱེད་ཐུབ་ཀྱི་མ་རེད། བྱས་ཙང་ང་ཚོ་ནང་བཞིན་ཉིས་བརྒྱ་ནང་ལུང་དྲངས་ཡོད་བ། འོ་དེ་དྲངས་བྱས་ཙང་སྒོམ་ལམ་བར་ཆད་མེད་ལམ་དེ་ལ་ཡ་ཞི་ལྷག་ཟུང་འབྲེལ་མ་ཡིན་ལབ་ན་འགྲིག་ཐུབ་ལབ་ཐུབ་ཀྱི་མ་རེད་བ། ཁྱོད་རང་ཚོ་གནས་སུ་ཞི་གནས་ཡོད་ན་ལྷག་མཐོང་ཡོད་ན་ཁྱོད་གོང་མའི་སས་བསྡུས་ཡིན་པས་མ་ཁྱབ་ཀྱི་མ་རེད་པས། དེ་མཚུངས་ལྡན་རྣམ་པ་ལྔ་ཚང་དེ་ལ་ཡ། ཞི་ལྷག་གཉིས་པོ་དེ་མཚུངས་ལྡན་གྱི་ཞི་ལྷག་གཉིས་པོ་དེ་འདོད་པའི་སེམས་ལ་སྦྱར། ཡང་། ག་རེ་ཟེར་དགོས་རེད། འདོད་སེམས་དེ། ཁོ་འདོད་པའི་སེམས་རེད་བ། ཁོ་གོང་མའི་སེམས་མ་རེད་བ། དེ་འདྲའི་ཁྱད་པར་བཤད་ཡ་ཡོད་རེད་པས། དོགས་གཅོད་བྱེད་ཀྱི་ཡོད་བ། འོ་དེ། འོ་དེ་དེ་འདྲའི་གི་འདོད་སེམས་དེ་སྒོམ་ལམ་བར་ཆད་མེད་ལམ་ངོ་བོར་གྱུར་པའི་འདོད་སེམས་དེ་སྒོམ་བྱུང་རེད་དམ་མ་རེད། ཅན་ད་གིན་འདི་ཁ་ཐུག་ལ་བྱས་ན་འགྲེལ་པ་རྒྱག་སྟངས་གཅིག་ལ་འདོད་པའི་ས་ལ་ས་མཐོན་པོ་ཆུད་པའི་ཚེ་ན་སྒོམ་བྱུང་ཡོད་རེད། སྤྱིར་བཏང་སྒོམ་བྱུང་ངོ་བོར་གྱུར་པའི་ག་ཟེར་དགོས་རེད། འདོད་སེམས་ཡོད་མ་རེད་བཤད་སྟངས་གཅིག་གོ་བ་རྒྱག་དགོས་རེད། ཡང་གོ་བ་རྒྱག་སྟངས་གཅིག་ལ་ཡང་འདོད་པའི་ས་ལ་ས་མཐོན་པོ་ཆུད་པའི་ཚེ་ཟེར་དུས་སྐབས་ལ་དཔེར་ན། ཐབས་ཀྱིས་གནས་པའི་ཏིང་ངེ་འཛིན་སྐབས་དགུ་གི་ནང་ལོགས་ལ་ཡང་། འགོག་པ་སྙོམས་འཇུག་གི་ཏིང་ངེ་འཛིན་ད་འདོད་པའི་སེམས་ཀྱི་ནང་ལ་མཐོ་ཤོས་ཁོ་རོ། དེ་ཡང་ནི་འགོག་པ་སྙོམས་འཇུག་གི་ཏིང་ངེ་འཛིན་དེ་ལ་བརྟེན་ནས་ནི་སྒོམ་བྱུང་ཞི་གནས་སྐྱེ་བ་རོ། བྱས་ན་འདོད་པའི་ས་ལ་ས་མཐོན་པོ་ཆུད་པའི་ཚེ་དེ་ལ་བརྟེན་ནས་སྒོམ་བྱུང་སྐྱེ་བར་བཤད་པ་མ་གཏོགས། ཨ་ནི་གཞན་འདོད་སེམས་གང་ཡང་ལ་བརྟེན་ནས་སྒོམ་བྱུང་སྐྱེ་བ་ཡོད་མ་རེད། ཡང་ཁོ་རྒྱུ་འབྲས་ལ་སྦྱར་སྟངས་གཅིག་ཡོད་རེད། མཁྱེན་སོང་། འོ་འདི་ད་འདུག་སེ་བྱས་ནས་ལམ་རིམ་ཆེན་མོའི་ལུང་འདི་དྲངས་བྱས་ནས་འོ་འདུག་སེ་བྱས་ནས་ད་ཞིག་བཏང་དགོས་རེད། འོ་སྒོམ་བྱུང་གི་ཤེས་རབ་དེ་ལ་འདོད་སེམས་མེད་དེ། སྒོམ་བྱུང་གི་ཤེས་རབ་ཡིན་ན་ག་རེ་ཡིན་པའི་ཆ་ལ་སོང་མཉམ་གཞག་གི་ཟག་པ་ཡིན་པའི་ཆ་གི་རེད། འདོད་པའི་སེམས་ལ་མཉམ་གཞག་གི་ཟག་པ་མ་ཡིན་པའི་ཕྱིར་དང་ས་སོང་། སྒོམ་བྱུང་གི་ཤེས་རབ་ཡོད་ན་མཉམ་གཞག་གི་ཟག་པ་ཡིན་པའི་ཁྱབ་པའི་ཕྱིར་དང་། འགྲེལ་པ་ལས་ཟེར་དུས། མཛོད་རང་འགྲེལ་རེད་བ། ད་འདི་མ་ཀློག་བཞག་འགྲིག་གི་འདུག་འདོད་པའི་ཁ་ན་ནི་ཡིད་ལ་བྱེད་པ་གསུམ་སྟེ། འོ་དེ། ག་རེ་བཞག་ཟེར་འདོད་པ་གི་སེམས་དེ་ལ་ཡ། ད་གིན་ང་ཚོ་སྐྱེས་ཐོབ་ཀྱི་ཤེས་རབ་བསམ་བྱུང་གི་ཤེས་རབ་སྒོམ་བྱུང་གི་ཤེས་རབ་ཐོས་བྱུང་གི་ཤེས་རབ་བཞི་བཞག་ཡོད་བ། ཕྱི་ནང་ག་ཚད་མ་གཏོགས་ཡོད་མ་རེད། གསུམ་མ་གཏོགས་ཡོད་མ་རེད། གསུམ་ཤོག་ཟེར་ན་ཐོས་པ་ལས་བྱུང་བ་དང་བསམ་པ་ལས་བྱུང་བ་ཅི་ནས་ཐོབ་པ་རྣམས་སོ། ད་མ་སྡོམ་བརྒྱབ་ནས་གསུངས་ཡོང་གི་ན་འདི། མཛོད་རང་འགྲེལ་གྱི་ལུང་དུ་དགོས་ཀྱི་འདུག་བ། གཟུགས་ཀྱི་ཁ་ན་ནི་གསུམ་སྟེ། གསུམ་དུ་ཕྱེ་བ་ཟེར་ན་གཟུགས་ཁམས་ཀྱི་སས་བསྡུས་ཀྱི་ཐོས་བྱུང་གི་ཤེས་རབ་སྒོམ་བྱུང་གི་ཤེས་རབ་ཅི་ནས་ཐོབ་པ། བསམ་བྱུང་། བསམ་པ་ལས་བྱུང་བ་ནི་མེད་དེ། གང་གིས་དེ་དག་སེམས་པར་མཚུངས་མེད་སེམས་ལུས་མེད་པའི་ཏིང་ངེ་འཛིན་དུ་འགྲོ་ཡོད་ཞེས་བརྟག་དགོས་ཟེར་གི། ཏིང་ངེ་འཛིན་ཁོ་ན་ཉེ་བར་གནས་པ་ཡིན་ནོ། གཟུགས་མེད་པའི་ཁམས་ལ་ནི་སྒོམ་བྱུང་གི་ཤེས་རབ་མ་གཏོགས། སྒོམ་བྱུང་གི་ཤེས་རབ་དང་ཅི་ནས་ཐོབ་པ་གཉིས་མ་གཏོགས་མི་འདུག་ཨ། དུ་ཞེས་འབྱུང་ལ། སློབ་དཔོན་གང་སྤེལ་གྱིས་ཀྱང་འདོད་པའི་ཁམས་ན་མཉམ་པར་མ་བཞག་པའི་ཟག་པ་ཡིན་པའི་ཕྱིར་བསྒོམས་པ་ལས་བྱུང་བ་མེད་དོ་ཞེས་བཤད་པའི་ཕྱིར་དང་། འོ་ན་དུ་ཞེས། ད་ད་གིན་གྱི་སྡོམ་ཚང་མ་འདི་གང་ལ་མཛོད་རང་འགྲེལ་གྱི་ལུང་འགྲོ་ཚར་སོང་ང་། ད་འཕགས་པ་ཐོགས་མེད་ཀྱི་ས་ཡི་དངོས་གཞི་ལས། ཅི་ཡི་ཕྱིར་བསམ་གཏན་དང་རྣམ་པར་ཐར་པ་དང་ཏིང་ངེ་འཛིན་དང་མཉམ་པར་འཇོག་པ་ཁོ་ན་ལ་མཉམ་པར་བཞག་པའི་ས་ཞེས་བཞག་ན་ཞེ་ན་གོང་མ་ལ་ཡང་མཉམ་བཞག་གི་ཟག་པ་ལབ་དགོས་ག་རེ་རེད་ཟེར་ན། འདོད་པའི་ཁམས་ཀྱི་རྩེ་གཅིག་པ་ནི་མཉམ་པར་བཞག་པ་མ་ཡིན་ནམ་ཞེ་ན། འདོད་པའི་ཁམས་ན་ད་ང་ཚོས་ཐབས་ཀྱིས་གནས་པའི་ཏིང་ངེ་འཛིན་སྐབས་དགུ་དེ་འདྲ་ཡོད་རེད་བ། དེ་ཚོ་མཉམ་པར་བཞག་པའི་ཟག་པ་མ་ཡིན་རྒྱུ་མཚན་ག་རེ་རེད་ཟེར་དུས། བསམ་གཏན་ལ་སོགས་པ་དེ་དག་ནི་འགྱོད་པ་ནི་མེད་པ་དང་མཆོག་ཏུ་དགའ་བ་དང་དགའ་བ་དང་ཤིན་ཏུ་སྦྱངས་པ་དང་བདེ་བའི་མངོན་པར་འགྲུབ་པ་ཡིན་ལ། འདོད་པ་ན་སྤྱོད་པ་འདི་ལྟར་མ་ཡིན་ཏེ། བྱས་ཙང་། འགྱོད་པ་ཡང་མེད་པ། མཆོག་ཏུ་དགའ་བ། དགའ་བ་དང་། ད་འདི་དེ་ནས་ང་ཚོ་ཤིན་སྦྱངས་ཀྱི་སེམས་མ་ཟིན་ཐུག་ཡོང་གི་འདུག་བ། དེ་རྒྱག་པ་རེད་བ། འདོད་སེམས་དང་གོང་མའི་སེམས་ཀྱི་མཚམས་ག་བ་ནས་བཞག་པ་རེད་ཟེར་དུས། ད་ཤིན་སྦྱངས་ཀྱིས་ཟིན་པའི་གི། ཨ་ནི་འགོག་པ་སྙོམས་འཇུག་གི་ཏིང་ངེ་འཛིན་ལ་ཤིན་སྦྱངས་ཀྱིས་ག་དུས་ཟིན་སོང་ན། ཁོ་ག་རེ་ཆགས་པ་རེད། ཞི་གནས་ཆགས་པ་རེད། ཨ་ནི་གོང་མའི་ས་ཆགས་པ་རེད་བ། འོ་དེ་ཡོད་མེད་ཀྱི་ཐོག་ནས་ཁྱད་པར་འབྱེད་ཡོང་གི་འདུག་འདི། འདོད་པ་ན་སྤྱོད་པ་དེ་ལྟར་མ་ཡིན་ཏེ། འདོད་པའི་ཁམས་ན་ཡང་དག་པའི་ཆོས་ལ་ཉེ་བར་སེམས་པ་མེད་པ་ནི་མ་ཡིན་ནོ་ཞེས་པ་དང་། ཤིན་ཏུ་སྦྱངས་པ་མེད་པའི་ཕྱིར། ད་གོ་དགོས་ན་ཤིན་ཏུ་སྦྱངས་པ་མེད་པའི་ཕྱིར། མཉམ་པར་མ་བཞག་པ་ནི་འདོད་པའི་སེམས་དང་སེམས་ལས་བྱུང་བ་རྣམས་ཏེ། ད་ཤིན་སྦྱངས་མེད་པའི་རྒྱུ་མཚན་ག་ཤིན་སྦྱངས་ཀྱི་དོན་ག་རེ་བྱ། ད་གིན་ང་ཚོ་སྒོམ་ལམ་བར་ཆད་མེད་ལམ་ངོ་བོ་གཅིག་པའི་འདོད་སེམས་ཡོད་ལབ་ཚར་སོང་བ། དེ་ལ་ཤིན་སྦྱངས་ཀྱིས་མ་ཟིན་པའི་རྒྱུ་མཚན་ཁྱད་ཞུགས། དེ་ལྟར་སུ་གཏོང་རྒྱུ་འདུག་བ། སེམས་ལས་བྱུང་བ་རྣམས་ཏེ། དེ་ལ་སེམས་རྩེ་གཅིག་ཏུ་བྱས་པ་ཡོད་ཀྱང་སེམས་དང་སེམས་ལས་བྱུང་བ་ཤིན་ཏུ་སྦྱངས་པ་མ་ཟིན་པའི་ཕྱིར་ཞེས་བཤད་པའི་ཕྱིར་རོ། ད་དཔེ་ཅན་གྱི་དེ་རེད་ད། ཤིན་སྦྱངས་ཀྱིས་ཟིན་མ་ཟིན་ཐོག་ནས་མཚམས་སྦྱར་དགོས་རེད། ཤིན་སྦྱངས་ཀྱིས་ཟིན་པའི་གི་ཏིང་ངེ་འཛིན་ཡིན་ན་ཞི་གནས་ཡིན་པས་ཁྱབ། འོ་དེ་ང་ཚོ་ཀུན་བཏུས་དཀའ་འགྲེལ་མཁས་པའི་ཡུལ་གྲུ་ནང་ལ་ཡོད་བ། འོ་དེ་རེད། འཁོར་དང་བཅས་ན་གཟུགས་ན་སྤྱོད་པ་ནི་སྒོམ་བྱུང་། སྒོམ་བྱུང་ནི་རྗེས་སུ་འགྲོ་ཡི་ཕུང་པོ་ལྔ་པ་ཡིན་ནི། ད་ད་གིན་ང་ཚོ་སྒོམ་བྱུང་གི་ཤེས་རབ་ཡོད་ཨ་ཡིན་སོང་ཁམས་གོང་མ་ལ་སྒོམ་བྱུང་གི་ཤེས་རབ་ཡོད་ཨ་དེ་ལ་ཡ་ཕུང་པོ་ལྔ་ཡོད་རེད། ད་ཕུང་པོ་ལྔ་ནང་ལ་རྗེས་སུ་འགྲོ་ཡི་གཟུགས་ཡོད་ཚར་གྱི་ན་ང་ཚོ་སྒོམ་བྱུང་གི་ཤེས་རབ་རེད་ཚར་བ། རྗེས་སུ་འགྲོ་ཡི་གཟུགས་ཕུང་པོ་ལྔ་པ་ཡིན་ཏེ། ཐ་མ་གཉིས་ནི། ཐ་མ་གཉིས་ནི་ཟེར་དུས་སྐབས་ལ་ཡ་བསམ་གཏན་གྱི་སྡོམ་པ་དང་ཟག་མེད་ཀྱི་སྡོམ་པ། སྡོམ་པ་གསུམ་གྱི་ནང་ལ་ཡ་བསམ་གཏན་གྱི་སྡོམ་པ་ཟག་མེད་ཀྱི་སྡོམ་པ་གཉིས། ཐ་མ་གཉིས་ནི་སེམས་རྗེས་འབྲང་གནས་གཉིས་པ་གི་ཚིག་རེད། ཞེས་བརྗོད་པའི་བསམ་གཏན་གྱི་སྡོམ་པ་ནི་རྗེས་སུ་འགྲོ་བའི་གཟུགས་ཡིན་པའི་ཕྱིར་དང་། ཞེས་དང་། ད་དུ་ཟག་མེད་ཀྱི་སྒོམ་བྱུང་ནི་ཕུང་པོ་བཞི་པ་ཡིན་ཏེ། གཟུགས་མེད་ཅེས་ལ་དང་གཟུགས་མེད་ལ་ཞེས་ཟག་མེད་རེད་མི་འདུག་ད་ཡང་གཟུགས་མེད་དེ་ལ་གཟུགས་མེད་རོ་བ་ཅེས་དང་མེད་ཡིན་སོང་ན་ཁོ་སྒོམ་བྱུང་རེད་དེ། ཡིན་ན་ཡང་ཁོ་སྒོམ་བྱུང་ཡིན་ན་གཟུགས་ཀྱི་ཕུང་པོ་ཡོད་པའི་ཆགས་ཀྱི་མ་རེད། གཟུགས་མེད་ཀྱི་སྒོམ་བྱུང་ཆོས་ཅན། ཕུང་པོ་བཞི་པ་རྗེས་སུ་འགྲོ་ཡི་གཟུགས་མེད་པའི་ཕྱིར་རོ། འདི་དག་ཀྱང་བྱེ་བྲག་སྟོན་པ་ཡི་གི་གྲུབ་པའི་མཐའ་ཚད་མར་བྱས་ནས་དཔྱད་པ་ཡིན་གྱི། མདོ་སྡེ་པ་དང་རྣལ་འབྱོར་སྤྱོད་ད་གྲུབ་མཐའ་གོང་མ་ཚོས་ལབ་གི་མ་རེད། མདོ་སྡེ་པ་རྣལ་འབྱོར་སྤྱོད་པ་བ་འཁོར་དང་བཅས་པ་ཕུང་པོ་བཞི་པ་ཁོ་ན་འདོད་དེ་གཟུགས་ཀྱི་ཕུང་པོ་ཡོད་མ་རེད་བ། བྱས་ཙང་གཟུགས་དེ་ལ་ཡ་ད་ལྟ་བསམ་གཏན་གྱི་སྡོམ་པ་དང་ཟག་མེད་ཀྱི་སྡོམ་པ། འོ་འདི་ཚོ་ཡ་གཟུགས་ཅན་སྒང་ནས་སྐད་ཆ་བཤད་མཁན་དེ་ཐལ་འགྱུར་བ་དང་ག་རེ་རེད། བྱེ་བྲག་སྨྲ་བ་མ་གཏོགས་ཡོད་མ་རེད། ལུས་ངག་གི་ལས་དེ་ལ་གཟུགས་ཅན་འདོད་མཁན་དེ། འོ་དེ་ཡིན་སོང་གཟུགས་ཀྱི་ཕུང་པོ་ཡོད་མ་རེད། མེད་ཡིན་སོང་ཕུང་པོ་བཞི་པ་མ་གཏོགས་མི་འདུག་བ། འདོད་དོ། ཟག་བཅས་ཟག་མེད་ཀྱི་ཤེས་རབ་རྗེས་སུ་འགྲོ་བའི་གཟུགས་ཁས་མི་ལེན་པའི་ཕྱིར་རོ་གསུངས་ནས། བསྟན་བཅོས་ལ་ནི་གཙོ་འཁོར་གྱི་རྣམ་གཞག་རྣམ་པར་གཞག་པ་མེད་དེ། འདུ་བྱེད་ཀྱི་ཕུང་པོ་གཅིག་པུར་ཁོ་ན་ཟད་པའི་ཕྱིར་རོ། ད་གང་དག་ཟེར་འདོད་ཐུབ་པ་གང་དག་རེད་དོ། བསྟན་བཅོས་ཀྱི་སྒྲ་རང་གི་མཚན་ཉིད་ཀྱིས་འདོད་པ་ལྟར་ན་འཁོར་བའི་སྐྱེ་བ་ལ་སོགས་པའི་འདུ་བྱེད་ཀྱི་ཕུང་པོ་དང་བཅས་པའི་གཟུགས་རྣམས་གཟུགས་ཏེ་ཕུང་པོ་གཉིས་པར་འདོད་དོ། ཁ་ཅིག་ན་རེ་གི་བསྟན་བཅོས་ལའང་ཡིད་ཤེས་ལ་འཇུག་པ་གཙོ་བོ་ཡིན་ལ། ཆོས་ཀྱི་ཕུང་པོ་ལ་སོགས་པ་དྲུག་ནི་འཁོར་ཡིན་ནོ་ཞེས་ཟེར་རོ། ད་ཡང་ང་ཚོ་ད་གིན་གསུམ་དབྱེ་བ་དེ་རེད་པས། གཉིས་སུ་དབྱེ་བ་གསུམ་དུ་དབྱེ་བ་ཟེར་ཡོད། གསུམ་དུ་དབྱེ་བ་དེ་ལ་འདི་ཡིན་ས་རེད་འདི། འབྲས་བུ་ཡི་ཆོས་མངོན་པ། རྒྱུ་ཡི་ཆོས་མངོན་པ། གཞུང་གི་ཆོས་མངོན་པ་གསུམ་དབྱེ་བ་དེ་ཡིན་ས་ཆོས་མངོན་པ་དེ་ལ། ད་ཟག་མེད་ཀྱི་ཤེས་རབ་དེ་ལ་འབྲས་བུ་ཡི་ཆོས་མངོན་པ། སྐྱེས་ཐོབ་ཀྱི་ཤེས་རབ་དེ་ལ་ཡང་། སྐྱེས་ཐོབ་ཀྱི་ཤེས་རབ་ལ་སོགས་པ་བཞི་པོ་དེ་རྒྱུ་ཡི་ཆོས་མངོན་པ། ད་གིན་ང་ཚོ་ཟག་མེད་ཀྱི་ཤེས་རབ་འབྲས་བུར་བཅས་པ་ཐོབ་བྱ་ལ་བྱས་ནས་དེ་ཐོབ་པར་བྱ་བའི་ཆེད་དུ་དེ་ཐོབ་བྱ་བྱེད་གང་དང་ཟེར་དུས་ག་ལ་ཡང་སྐྱེས་ཐོབ་ཀྱི་ཤེས་རབ་ཐོས་བྱུང་བསམ་བྱུང་སྒོམ་བྱུང་ཤེས་རབ་ཟག་བཅས་བཅས་པ་བཞག་ཡོད་པ། འོ་དེ་རྒྱུ་ཡི་ཆོས་མངོན་པ་བྱས། དེ་དག་བརྗོད་བྱར་བྱས་པའི་གི་བསྟན་བཅོས་དེ་ལ་ཡང་ག་རེ་ཟེར་སོང་། གཞུང་གི་ཆོས་མངོན་པ་ཟེར། དང་པོ་ནི་དོན་དམ་པ་དང་ཟེར་ཏེ། ཟག་མེད་ཤེས་རབ་རྒྱུད་ན་དང་བཅས་པ་དང་འབྲས་བུ་ཡི་ཆོས་མངོན་པ་དེ་ཆོས་མངོན་པ་དངོས་རེད་བྱས། ཕྱི་མ་དེ་རྒྱུ་ཡི་ཆོས་མངོན་པ་དང་གཞུང་གི་ཆོས་མངོན་པ་དེ་ཆོས་མངོན་པ་ལ་ཡང་འབྲས་བུ་གི་མིང་གིས་བཏགས་པ་རེད་མ་གཏོགས་ཆོས་མངོན་པ་མཚན་ཉིད་པ་མ་རེད་བ། བརྡར་བཏགས་པའི་ཆོས་མངོན་པ་ལ་སྦྱར་ཡིན་པ། དེ་རེད། འབྲས་བུ་ཡི་མིང་གིས་རྒྱུ་ལ་བཏགས་པ་དང་བརྗོད་བྱ་གི་མིང་གིས་རྗོད་བྱེད་ལ་བཏགས་པ་རེད། ད་འབྲས་བུ་གི་མིང་ད་གིན་ལ་ནི་དྲི་མ་མེད་པའི་ཤེས་རབ་རྒྱུད་ན་དང་བཅས་པ་ཐོབ་བྱ་འབྲས་བུ་ལ་སྦྱར་ནས་དེ་ཐོབ་པར་བྱ་ཡི་ཐོབ་བྱེད་ཀྱི་ཟག་བཅས་ཀྱི་སྐྱེས་ཐོབ་ཀྱི་ཤེས་རབ་ཐོས་བྱུང་ཤེས་རབ་བསམ་བྱུང་ཤེས་རབ་སྒོམ་བྱུང་ཤེས་རབ་དེ་ལ་ཡང་འབྲས་བུ་གི་མིང་རྒྱུར་བཏགས་པ་རེད། འོ་འདུག་སེ་བྱས། ད་དེ་དག་བརྗོད་བྱར་བྱས་པའི་གི་དྲི་མ་མེད་པའི་ཤེས་རབ་རྒྱུད་ན་དང་བཅས་པ་བརྗོད་བྱར་བྱས་པའི་གི་གསུང་རབ་ཁོ་རང་ལ་ཡང་ཆོས་མངོན་པ་ལ་ཡང་ནི་བརྗོད་བྱ་གི་མིང་རྗོད་བྱེད་ལ་བཏགས་པ་རེད། འོ་དེ་ལབ་པ་རེད་དེ། ལེགས་པའི་ཕྱོགས་ཀྱི་གླང་པོས། ཨ་ནི་ག་བ་ལབ་སོང་ད། ཤེས་རབ་ཕ་རོལ་བཤེས་གཉེན་མ། ཡེ་ཤེས་དེ་ནི་དེ་བཞིན་གཤེགས། བསྒྲུབ་བྱ་དོན་དེ་དང་ལྡན་པའི། གཞོན་ནུ་དག་ལ་དེ་འདྲ་ཡིན། ཞེས་བཤད་པ་ལྟར་རོ། ད་བཞི་པ། ད་གིན་ང་ཚོ་ཆོས་མངོན་པ་གི་སྒྲ་བཤད་དེ་ཡོད་བ། ངེས་ཚིག་བྱ་ཞིག་ཡོད་བ། ད་ངེས་ཚིག་ཆོས་མངོན་པ་ཟེར་ཡ་གི་ཆོས་ཟེར་དུས་ག་རེ་རེད། མངོན་པ་ཟེར་ནས་ག་རེ་ཟེར་ན་ད་དེའི་སྐད་འདི་ཡོང་གི་འདུག་བ། ཅི་ཡི་ཕྱིར་ཆོས་མངོན་པ་ཞེས་བྱ་ཞེ་ན། སྡར་མ་ཞེས་བྱ་བ་ནི། སྡར་ཞེས་བྱ་བ་ནི་ཆོས་ལ་གོ་དགོས་རེད། ཆོས་ཟེར་དུས་རང་གི་ངོ་བོ་འཛིན་ནས་ངས་འཛིན་པ་ཅིག་ལ་ཆོས་ཟེར་ཡོད་རེད་ད། ཅི་ལྟར་འཛིན་པ་དེ་ལ་ཆོས། ཁ་ཐུག་གི་སྐད་འདུ་བྱེད་པ་ཡིན་ན་འཛིན་པ་དེ་ལ་ཆོས་གོ་དགོས་ཡོད་རེད། འདུག་སེ། ཨ་བྷི་མུ་ཁ་ཞེས་བྱ་བ་ནི་མངོན་དུ་བྱེད་པ། ཅི་ན་ཆོས་མངོན་པ་ཟེར་མངོན་དུ་བྱེད་པ། མངོན་དུ་བྱེད་པའི་སྒོ་དེ་ལ་ཨ་བྷི་མུ་ཁ། ཨ་བྷི་ཡ་ག་རེ་ལ་བྱ། ཀ་ཤུ་ན་ཟེར་བས། ཞེས་བྱ་བ་ནི། ཞེས་བྱ་བའི་མངོན་པར་ཡང་ནས་ཡང་དུ་དང་། ཨ་བྷི་ཡ་བོ་ཡ། རེད་པས། ཞེས་བྱ་བ་ནི་མངོན་པར་ཟིལ་གྱིས་གནོན་པ་ན། ད་མི་འདྲ་སྐད་འདུས་མི་འདྲ་མང་པོ་ཡོད་གི་ན། ཨ་བྷི་ས་མ་ཡ་ཟེར་ན་ཞེས་བྱ་བ་ནི་མངོན་པར་རྟོགས་པ་ན། མངོན་པར་རྟོགས་པས་ན་མངོན་པ་སྟེ། རིམ་པ་དེར་རང་དང་སྤྱི་ཡི་མཚན་ཉིད་འཛིན་པའི་ཕྱིར་དང་། ཅེས་དང་ཆོས་ཟེར་དུས་འཛིན་པ་ལ་གོ་ཡ་བྱེད། སྟོན་པའི་མྱ་ངན་ལས་འདས་པ་ལ་མངོན་དུ་ཕྱོགས་པར་བྱེད་པའི་སྒོ་དང་ཆོས་རེ་རེ་ལའང་གཟུགས་ཅན་དང་གཟུགས་ཅན་མ་ཡིན་པ་དང་བསྟན་ཡོད་བསྟན་མེད་ལ་སོགས་པ་རྣམ་པ་རབ་ཏུ་དབྱེ་བས་ཡང་ནས་ཡང་དུ་མངོན་པར་གཏན་ལ་འབེབས་པ་ཡིན་གསུངས་ཙང་མངོན་པ་ཟེར་ཏེ། བརྩད་པ་དང་རྩོད་པའི་གི་གཞི་ལ་སོགས་པའི་ཕས་ཀྱི་རྒོལ་བ་མངོན་པར་ཟིལ་གྱིས་གནོན་པ་དེ་གི་ར་སོང་། མངོན་པར་ཟིལ་གྱིས་གནོན་པ་ཟེར་ལ་ཡ། ང་ཚོ་དེ་ཨ་བྷི་ཡ་བོ་ཡ་ཟེར་དེ་རེད་བ། འདི་ཏུ་ཞེས་མངོན་པར་ཟིལ་གྱིས་གནོན་པ། དེ་ནས་ག་བ་ལས་སོ། ཟིལ་གྱིས་གནོན་པ་དང་། མདོ་ཡི་དོན་མངོན་པར་རྟོགས་པའི་ཕྱིར་ཏེ། དེ་སྐད་དུ་མདོ་སྡེ་རྒྱན་ལས། མངོན་དུ་ག་ཟེར་མངོན་དུ་ཕྱིར་དང་ཡང་ཡང་དང་། ཟིལ་གནོན་རྟོགས་ཕྱིར་མངོན་པའི་ཆོས། ཞེས་གསུངས་པའི་ཕྱིར་རོ། ད་ཅི་ཡི་ཕྱིར་མཛོད། ཆོས་མངོན་པའི་མཛོད་ཟེར་དུས་ག་ལ་ཡང་ཆོས་མངོན་པ་དང་མཛོད་བཤད་པ་གཉིས་ཡིན་པ། ད་མཛོད་ཟེར་དུས་ག་ལ་ག་རེ་ཟེར་དགོས་ཟེར་ན། འདིར་དེ་དོན་དག་ཡང་དག་ཆོས་ཕྱིར་རོ། འདི་ཡི་གནད་དུ་ཡོད་པའི་ཆོས་མངོན་མཛོད་ཟེར་དུས་ད་མ་ཀློག་བཞག་འགྲིག་གི་ནི། བསྟན་བཅོས་འདི་ལ་ཡང་། ང་ཚོ་མངོན་པ་མཛོད་འདི་ལ་ཡང་མཛོད་ལབ་དགོས་ག་རེ། བསྟན་བཅོས་འདི་ལ་ཡང་མངོན་པ་སྡེ་བདུན། ད་མངོན་པ་སྡེ་བདུན་དེ། བྱེ་བྲག་སྨྲ་བའི་ལུགས་བྱས་ན་སངས་རྒྱས་ཀྱིས་གསུངས་པའི་གི་མངོན་པ་སྡེ་བདུན་དེ། ག་རེ་ཟེར་དགྲ་བཅོམ་པ་བདུན་གྱིས་མར་བཀའ་བསྡུས་བཞག་མཁན་ཆགས་བསྡད་ཡོད་རེད་བ། མངོན་པ་སྡེ་བདུན། དེ་དག་གི་བརྗོད་བྱ་དེ་ཡང་མར་བྱེ་བྲག་ཏུ་བཤད་པ་ཟེར་ནས་བྱེ་བྲག་བཤད་མཛོད་ཆེན་མོ་ཟེར་ནས་མངོན་པ་སྡེ་བདུན་གྱི་བརྗོད་བྱ་དེ་མར་བྱེ་བྲག་ཏུ་བཤད་པ་ཟེར་ནས་མར་ཞིབ་ཏུ་བཤད་ནས་ཕར་ཨ་ནི་རྩོམ་བཞག་མཁན་དེ་ལ་མངོན་པ་ག་རེ་ཟེར་བྱེ་བྲག་བཤད་མཛོད་ཆེན་མོ། དགྲ་བཅོམ་ཉེ་སྦས་ཀྱི་གསུང་ཆོས་དེ་རེད་དོ། དེ་ལ་ཡང་བམ་པོ་བྱས་པ་ཡིན་ན་བམ་པོ་བརྒྱ་ཕྲག་8ཡིན་ས་རེད། བམ་པོ་108། བམ་པོ་800ཡིན་ས་རེད་ད། བམ་པོ་800། བམ་པོ་800ཡོད་པ་དེ་འདྲ་བཤད་ཀྱི་འདུག་ཅེས་བསྟན་བཅོས་འདིར་མངོན་པ་སྡེ་བདུན་དང་དེ་གི་བརྗོད་བྱ་ཞིབ་ཏུ་བཤད་མཁན་གྱི་བྱེ་བྲག་བཤད་མཛོད་ཆེན་པོའི་གི་དོན་དེ། དོན་ག་རེ་དོན་དེ། དོན་དེ་དག་དོན་དེ་ག་རེ་ཟེར་བཤད་པའི་གི་དོན་དེ་དག་ག་རེ་ཟེར། ཚིག་ག་རེ་ལབ་སོང་། སྡེ་བདུན་དང་བྱེ་བྲག་ཏུ་བཤད་པའི་གི་དོན་དེ་དག་དོན་དུ་ཡང་དག་པར་ཏེ། གཅེས་འཛིན་གྱི་ད་མ་རྩ་ཆེན་པོ་བྱས་ནས་གཅེས་འཛིན་དུ་ཆུད་པའི་ཕྱིར་མངོན་པའི་མཛོད་དེ། དེ་བརྗོད་བྱ་གཙོ་བོ་བྱས་ནས་མ་ བཤད་བསྡད་མཁན་གྱི་གཞུང་ཅིག་ཡིན་སོང་ན་དེ་གི་ནང་ལ་མངོན་པ་སྡེ་བདུན་དང་མངོན་པ་སྡེ་བདུན་གྱི་བརྗོད་བྱ་གཞི་དུ་བཤད་མཁན་ཞི་རགས་ཤིན་ཏུ་ཆེན་པོའི་དོན་དག་དེ་ད་གང་ཟག་ཡོད་དེ་མེད་དེ་ཚང་མ་མ་བརྗོད་བྱ་མ་བསྡུས་ནས་བཤད་བསྡད་མཁན་ཅིག་རེད་བ། འོ་དེ་འདྲ་གི་ད་ནང་ང་ཚོ་སློབ་དཔོན་དབྱིག་གཉེན་གྱི་མཛོད་རྩ་བའི་ཁ་ཐོག་ལ་འོ་དེ་གི་བརྗོད་བྱ་པའི་སྙིང་པོ་ནི་མ་བཟུང་ནས་པའི་ཅིན་ཅིན་དུ་ཟིན་མ་དེ་ནང་མ་ཚུད་ནས་བཤད་པ་ཡིན་སོང་ཙང་ག་རེ་མངོན་པའི་མཛོད་ལབ་པ་རེད། མཛོད་ཟེར་དུས་ང་ཚོ་ཕ་ཡུལ་ཡིན་ན་བང་མཛོད་ཟེར་དུས་ག་ལ་ཡ་ད་ཅིག་ཅ་ལག་སྙིང་པོ་ཚང་མ་དེ་ནས་བཅུག་བཞག་གི་ཡོད། ནས་དང་ཅིག་ག་རེ་འབྲུ་དང་དེ་འདྲ་གི་བཅུག་བཞག་མཁན་དེ་ལ་ང་ཚོ་བང་མཛོད་ལབ་ཀྱི་རེད་བ། དེ་ནང་བཞིན་གྱི་མངོན་པ་སྡེ་བདུན་དང་དེ་གི་བརྗོད་བྱ་མ་གཞི་དུ་བཤད་པ་བྱེ་བྲག་ཏུ་བཤད་པ་ཟེར་ནས་གཞི་དུ་བཤད་པའི་གི་བྱེ་བྲག་ཤིན་ཏུ་ཆེན་པོའི་གི་དོན་དག་ནང་ལོགས་ལ་མ་ཡང་དག་པ་ཅིན་ཅིན་པའི་སྙིང་པོ་ཚང་མ་མ་ཆུད་ནས་གསུངས་བཞག་མཁན་གྱི་གཞུང་ཡིན་པ་ཡིན་སོང་ཙང་མངོན་པའི་མཛོད། དཔེར་ན། རལ་གྲི་གང་དུ་ཞུགས་པ་དེ་ནི་རལ་གྲི་གི་ཤུགས་ཡིན་པ་བཞིན་ནོ། རྣམ་པ་གཅིག་ཏུ་ན་བསྟན་བཅོས་འདི་ཡི་འབྱུང་ཡུལ་གྱི་གནས་མངོན་པ་སྡེ་བདུན་དང་བྱེ་བྲག་ཏུ་བཤད་པ་ཆེན་པོ་ཡིན་པས་དེ་ནི་མ་མགོ་མ་འདྲེན་ནས་གསུངས་པ་ཡིན་སོང་ཙང་ཡང་ཆོས་མངོན་པའི་མཛོད་ཅེས་བྱ། མངོན་པའི་མཛོད་ནི་ཕྱུང་བའི་ནོར་ཡིན་པས་ན། དཔེར་ན་རལ་གྲི་གང་ནས་འབྱིན་པ་དེ་ནི་དེ་ཡི་ཤུགས་ཡིན་པའམ། མཛོད་ནས་ཕྱུང་བའི་ནོར་ལ་ཡང་འདི་དག་གི་མཛོད་ཡིན་ནོ་ཞེས་བརྗོད་པ་བཞིན་ནོ། ན་འདི་བར་ན་ག་རེ་རེད་ད་ང་ཚོ། མཆོད་བརྗོད་དང་། ཆོས་མངོན་པ་མཛོད་ཟེར་ཡག་གི་ཆོས་མངོན་པ་དང་ཨ་ནི་མཛོད་ཟེར་ཡག་གི་དོན་དག་ཆ་ཚང་འགྲུབ་ཚར་སོང་བ། ད་དགོས་པ་དང་ལྡན་ཞིང་སྟོན་པས་གསུངས་པ་སྒྲུབ་པ་ཟེར་ད་ས་བཅད་ཀྱི་དོན་དག་ལས་ཡིན་ས་རེད་ཡ། ད་འདི་བཞག་བཞག་ཞུ།